བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་9པའི་ཐ་སྐར་ཟླ་བའི་ཚེས་པ་25དང་། ཕྱི་ལོ་2017ཟླ་བ་11པའི་ཚེས་13རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཌེན་མཱག་རྒྱལ་ས་ཀོ་པན་ཧེ་གན་དང་། ནོར་ཝེ་རྒྱལ་ས་ཨོ་སི་ལོ་གཉིས་སུ་གྲོས་ཚོགས་འཐུས་མི་དང་། བོད་དོན་རྒྱབ་སྐྱོར་ཚོགས་མི་རྣམས་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཐོག་བརྩེགས་བཞི་ཅན་གྱི་སྲས་མཁར་ཚན་རིག་ཁང་དབུ་འབྱེད་གནང་བ། རྒྱ་ནག་མི་དམངས་རྒྱལ་ཡོངས་འཐུས་མི་ཚོགས་ཆེན་ལ་བརྟེན་ནས་བོད་ནང་ཚད་མའི་དགུན་ཆོས་ཆེན་མོ་ཉིན་བཞི་ཕྱིར་འགྱངས་བྱེད་དགོས་བྱུང་འདུག་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་Web Summit་2017ཞེས་པའི་ཚོགས་འདུར་མཉམ་ཞུགས་གནང་བ་དང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་སྤྱི་འཐུས་བར་ཚེ་དབང་བཀྲ་ཤིས་ལགས་རྣམ་གཉིས་ཀྱིས་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཁ་ཉིན་གཟའ་མཇུག་ཏུ་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་དང་། ནོར་ཝེ་རྒྱལ་ས་ཨོ་སི་ལོ་གཉིས་སུ་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་མི་སོགས་དང་མཇལ་འཕྲད་ཀྱིས་ཐེངས་འདིའི་སི་ཀན་ཌི་ནེ་ཝི་ཡ་རྒྱལ་ཁབ་ཁག་གི་འཚམས་གཟིགས་དེ་མུ་མཐུད་གནང་བཞིན་པ་རེད། ཕྱི་ཚེས་9ཉིན་ཌེན་མཱག་ཏུ་ཕེབས་འབྱོར་གྱིས་ཉིན་དང་པོར་ཡུལ་དེའི་བྷར་ལིང་སི་ཀི་ཟེར་བའི་རྒྱལ་ཡོངས་ཚགས་ཤོག་གི་བཅར་འདྲིར་དང་ལེན་གནང་བ་དང་། དེ་ནས་ཁུལ་དེར་ལས་རིམ་གྱི་གཙོ་བོ་ཌེན་མཱག་གི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་སྟེ། བོད་ནང་གི་ཁོར་ཡུག་གི་གལ་གནད་སྐོར་དང་འབྲེལ། ས་བབ་ཀྱི་ཆ་ནས་བོད་འདི་འཛམ་གླིང་ཡང་ཐོག་ཅེས་མཐོ་སྒང་ཆེ་ཤོས་སུ་གྲགས་པར་བརྟེན། དམིགས་བསལ་གྱི་ཁྱད་ཆོས་ལྡན་ཞིང་། ལྷག་པར་གླིང་ཆེན་ཨེ་ཤེ་ཡའི་ཆུ་མཛོད་ལྟ་བུ་ཆགས་ཡོད་སྐོར་ཞིབ་ཕྲ་གསལ་བཤད་གནང་འདུག་འོན་ཀྱང་བར་ལམ་ནས་བཟུང་རྒྱ་ནག་གཞུང་གིས་མཐོ་སྒང་བོད་ཀྱི་གཏེར་ཁ་རྣམས་གང་བྱུང་སྔོག་འདོན་གྱིས་ལས་གཞི་སྤེལ་བཞིན་པའི་རྐྱེན་གྱིས་འཁྱགས་རོམ་བཞུར་ཚད་མྱུར་པོ་དང་། དེ་བཞིན་འཛམ་གླིང་ས་ཕྱོགས་གཞན་དང་བསྡུར་ན་བོད་མཐོ་སྒང་གི་ཚ་དྲོད་རྒྱས་རྒྱུའི་ཤུགས་ཚད་དེ་མཐོ་བ་བྱུང་བཞིན་པ་བཅས་ཀྱི་དཀའ་ངལ་སྐོར་ངོ་སྤྲོད་གནང་འདུག་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་ནས་ད་བར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་ཕབ་པའི་རྒྱལ་སྤྱིའི་ཆུ་བེད་སྤྱོད་བྱ་རྒྱུའི་གན་རྒྱར་མིང་རྟགས་བཀོད་མཁན་ཁོངས་སུ་མེད་སྟབས། འབྱུང་འགྱུར་ཆུའི་གནད་དོན་ཐོག་ལ་རྩོད་རྙོག་ཆེན་པོ་ཡོང་རྒྱུ་ཡིན་པ་འབྲེལ་ཡོད་ཉམས་ཞིབ་པས་ཚོད་དཔག་བྱེད་བཞིན་ཡོད་སྐོར་གསུངས་འདུག་གཞན་ཡང་བོད་ནང་གི་རང་ལུས་མེར་སྲེག་དང་བླ་རུང་སྒར་དང་ཡ་ཆེན་སྒར་གྱི་གནས་ཚུལ་དང་འབྲེལ། ཆོས་དད་རང་དབང་ལ་དམ་དྲག་དང་། སྐད་ཡིག་བཀོལ་སྤྱོད་བྱ་རྒྱུའི་ཐོག་ལ་དམ་དྲག་འབྲོག་ཁུལ་བོད་མི་རྣམས་བཙན་དབང་འོག་གྲོང་ཁྱེར་ཁག་ལ་གནས་སྤོས་བྱེད་བཅུག་པ་བཅས་ཀྱི་གནད་དོན་སྐོར་ངོ་སྤྲོད་དང་སྦྲགས། བོད་མི་ཚོས་རྒྱ་ནག་དང་ཁ་བྲལ་གྱི་རང་བཙན་མ་རྩོད་པར་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་ཐབས་བྱེད་བཞིན་པའི་སྐོར་སོགས་ཞིབ་ཕྲ་ངོ་སྤྲོད་གནང་འདུག་ད་དུང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུལ་དེར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་། ཌེན་མཱག་བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་ཌེན་མཱག་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་གོ་སྒྲིག་འོག་མི་གྲངས་100ལྷག་ཙམ་འདུས་པའི་འདུ་འཛོམས་སུ་བོད་ཀྱི་ད་ལྟའི་གནས་བབ་སྐོར་གསུང་བཤད་ཡང་གནང་འདུག་ཌེན་མཱག་ཏུ་ཉིན་གཉིས་ཙམ་གྱི་མཛད་རིམ་གྲུབ་པའི་རྗེས་སུ་རེས་གཟའ་ཉི་མའི་ཉིན་ནོར་ཝེ་རྒྱལ་ས་ཨོ་སི་ལོར་ཕེབས་འབྱོར་གྱིས་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཁུལ་དེའི་བོད་མི་སོགས་ཐུག་འཕྲད་གནང་བ་དང་སྦྲགས། ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པས་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ཡུལ་དེའི་ནང་བོད་ཀྱི་རྩ་དོན་གསོན་པོར་གནས་ཐུབ་པར་ཐུགས་རྗེ་ཆེ་ཞུས་གནང་བ་དང་། མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་འདུན་ཡང་གནང་འདུག་དེ་རིང་ཚེས་13ཉིན་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ཨོ་སི་ལོ་ནས་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་དུ་ཕེབས་ཐོན་གནང་ཡོད་པ་རེད། རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་སྲུང་སྐྱོབ་གོང་འཕེལ་བཅས་ཀྱི་ཆེད་དུ་ལས་གཞི་སྣ་མང་སྤེལ་དང་སྤེལ་མུས་བཞིན། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སྐུ་མགྲོན་གཙོ་བོར་གདན་ཞུའི་ཐོག་དཔེ་མཛོད་ཁང་གི་ལས་ཁུངས་ཨ་མའི་འཁྲིས་ལ་སྲས་མཁར་ཚན་རིག་ཁང་ཞེས་པ་ཐོག་བརྩེགས་བཞི་ཅན་གྱི་ཚན་རིག་འཛིན་ཁང་དང་། བརྟག་དཔྱད་ཁང་། ཟབ་སྦྱོང་ཁང་སོགས་ཡོད་པའི་ལས་ཁུངས་ཤིག་སྒོ་འབྱེད་གནང་ཡོད་པ་རེད། སྲས་མཁར་མིང་བྱང་དེ་ལོ་17ཙམ་གྱི་གོང་ནས་ཚན་རིག་ལས་གཞི་དེར་མཐུན་འགྱུར་དང་སྦྱིན་བདག་གནང་མཁན་སྐུ་ཞབས་བོ་བི་ས་ཀར་གྱི་མཚན་ཐོག་ནས་བཏགས་གནང་བ་ཞིག་ཡིན་འདུག་པ་དང་། དེ་རིང་ཚན་རིག་བསྟི་གནས་ཁང་དངོས་སུ་དབུ་འབྱེད་གནང་བའི་མཛད་སྒོའི་ཐོག་སྐུ་ཞབས་བོ་བི་ས་ཀར་ནང་མི་ལྷན་རྒྱས་ཕེབས་ཞུགས་གནང་འདུག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དཔེ་མཛོད་ཁང་གི་ཚན་རིག་ཁང་འདིའི་དགོས་དམིགས་གཙོ་བོ་འདི་ལྟར་ཡིན་གསུངས་འདུག། དམིགས་ཡུལ་འདྲ་བོ་གཅིག་སྤྱིར་བཏང་ད་ཚན་རིག་སློབ་སྦྱོང་སྦྱང་ཡ་རེད་དེ། ཡིན་ན་བོད་ཀྱི་དཔེ་མཛོད་ཁང་གི་ལས་འགན་གཙོ་བོ་དེ་ཚན་རིག་མ་རེད། ཁ་ཐུག་ཞུས་ན་ཡང་འགའ་ཤས་ཀྱིས་ལོག་རྟོག་ཡོང་གི་རེད་དེ། གཙོ་བོ་དེ་བོད་ཀྱི་ཆོས་དང་རིག་གཞུང་ཉར་ཡས་རེད། བྱས་ཙང་བོད་དང་ཆོས་དང་རིག་གཞུང་། བོད་པའི་ཆོས་དང་རིག་གཞུང་ཉར་ཡས་བཤད་དེ་སྔ་མ་ག་རེ་ཡོད་པ་དེ་གཅིག་པོ་ཉར་ནས་བསྡད་ཡས་མ་རེད། དེང་སང་གི་འཛམ་བུ་གླིང་གི་ཤེས་བྱ་ག་རེ་ཡོད་ན་དེ་ཚོ་ནང་འདྲེན་བྱས་ནས་དེ་ཚོ་བོད་པའི་སྐད་དང་རིག་གཞུང་ནང་ལ་ཚུར་དགོས་པ་དེ་གྱིས་ཚུར་སླེབས་ཐུབ་པ་བྱས་ནས་འདུག་བྱས་པ་ཡིན་ན། ཨ་ནི་བོད་པའི་སྐད་ཡིག་དེ་འཛམ་བུ་གླིང་གི་སྡིངས་ཆ་ནང་ལ་སླེབས་ཐུབ་པའི་དེ་འདྲ་ཡིན་ཙང་། ཚན་རིག་ལྟེ་གནས་ཁང་འདིའི་བརྒྱུད་ནས་ལས་གཞི་བྱེད་ཡས་དེ་ཚོ་ཡང་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་ལ་ཤུགས་ཆེ་རུ་འགྲོ་གི་རེད་ཟེར་ང་དེ་ཡིད་ཆེས་ཆེན་པོ་སྒང་ནས་བཤད་ཀྱི་ཡོད། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་ལས་འཆར་དེ་ལེགས་གྲུབ་བྱུང་བར་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། ང་ཚོའི་སྤྱི་ཚོགས་ནང་གོང་ས་མཆོག་གི་བཀའ་དགོངས་ཡིན་ཅེས་ལས་གཞི་འདྲ་མིན་བཙལ་མུས་ཡིན་འདུག་པས། གང་ལྟར་གོང་ས་མཆོག་གི་བཀའ་དགོངས་དེ་དག་དངོས་སུ་གྲུབ་འབྲས་ཐོན་པ་དང་ལག་བསྟར་དོན་འཁྱོལ་ཡོང་བ་ཞིག་བྱེད་དགོས་ཅེས་གསུངས་འདུག། ཡིན་ནའི་གང་དང་གང་བརྩམས་བཞག་པ་དེ་གི་ད་བཀའ་སློབ་དགོངས་དོན་གྱི་སྙིང་པོ་དེ་དེ་གི་འགྲུབ་ཀྱི་ཡོད་མེད། གཞན་དག་མེད་ན་ཆ་ཤས་ཙམ་ཞིག་དེའི་ལམ་ནས་ཡོང་གི་ཡོད་མེད། དེའི་ཐོག་ལ་ང་རང་ཚོ་ཐུགས་སྣང་དང་གལ་ཆེན་པོ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ལས་གཞིའི་སྦྱིན་བདག་སྐུ་ཞབས་བོ་བི་སར་ཀར་ལགས་ནི་ཇིའུ་མི་རིགས་ཀྱི་ཚོང་པ་ཞིག་ཡིན་འདུག་པ་དང་། དེ་རིང་མཛད་སྒོའི་ཐོག་གསུང་བཤད་གནང་སྐབས་ལོ་17་གོང་ལ་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་སྐབས། ༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་བཞིན་ལས་འཆར་དེའི་ཐོག་རོགས་རམ་བྱ་རྒྱུའི་ཁས་ལེན་གནང་བ་ལྟར། ལོ་ངོ་དེའི་རིང་ཁོང་གིས་སྐུ་ངལ་ཇི་ཙམ་བསྐྱོན་ཡོད་སྐོར་ངོ་སྤྲོད་གནང་ཡོད་པ་རེད། Just for people that don't understand, this is just now one of seven science centers around India. སྲིད་སྒར་ཚན་རིག་ཁང་དབུ་འབྱེད་དང་འབྲེལ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་སུ་བཀའ་འདྲི་ཞུ་སྐབས་འགྲེལ་བརྗོད་གནང་གསལ། བྱས་ནས་1999་ནས་དགོན་པ་ཁག་ལ་ཚན་རིག་བསླབ་ཡས་དེ་བཟོས། ཨ་ནི་ངས་ད་རྒྱས་བཤད་བྱེད་མི་དགོས་བྱས། དེ་ནས་བྱས་ནས་ད་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ཨ་ནི་ང་འགན་འཛིན་ཡིན་པའི་སྐབས་ལ་ད་དགོན་པ་སོ་སོ་ནང་ལ་ཚན་རིག་ལྟེ་གནས་ཁང་བཟོ་དགོས་ཀྱི་འདུག། འོ་ཚན་རིག་ཟེར་མཁན་དེ་ལ་ལྟ་ཡས་ཡོད་མཁན་མཐོང་ཡས་ཡོད་མཁན་ཅིག་བརྟག་དཔྱད་ཁང་ཅིག་དགོས་ཀྱི་འདུག་བ། འདུག་བྱས་ནས་དགོན་པ་མང་པོ་ལ་བཙུགས་རེད། ང་ཚོ་དཔེ་མཛོད་ལ་བཙུགས་ཡོད་མ་རེད། ཨ་ནི་མཇུག་མཇུག་ལ་ངས་སྦྱིན་བདག་ཁོ་རང་ལ་ལབ་བྱས་ནས་ད་དགོན་པ་མང་ཆེ་ལ་ང་ཚོ་ཚན་རིག་ལྟེ་གནས་ཁང་བཙུགས་བྱས་ཡོད་རེད། ཡང་དཔེ་མཛོད་དེ་ལས་ཀ་ཚང་མ་འགོ་འཛུགས་བྱེད་ས་དེ་འདི་ནས་ཡིན་དུས་འདི་ལ་ཁེ་ཁེ་མེད་ན་ཁྱད་མཚར་རེ་ཅིག་མི་འདུག། ག་འདྲས་འདུག་ཁྱེད་རང་དགོངས་བཞེས། ཨོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག། དགོས་པ་མ་ཟད་ཅིག་གང་ཡག་ཡག་ཅིག་བྱུང་རོགས་བྱས་ན་ཨ་ནི་ཁོ་སྣེ་ཁྲིད་བྱེད་ས་དེ་འདི་ནས་བྱེད་ཀྱི་ཡོད་དུས་དེ་གནད་འགག་ཆེན་པོ་འདུག། དེ་བྱས་ན་ཟེར་ལབ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོས་དེ་འགོ་འཛུགས་བྱས་འདུག། རྒྱ་ནག་མི་དམངས་རྒྱལ་ཡོངས་འཐུས་མི་ཚོགས་ཆེན་ལ་བརྟེན་ནས་བོད་མདོ་སྨད་རྒྱལ་རོང་མཚོ་བདུན་ཀིརྟི་དགོན་དུ་ཀིརྟི་ཚང་གི་གདན་ས་གོང་འོག་གིས་གཙོས་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་ཚད་མའི་དགུན་ཆོས་ཆེན་མོ་ཐེངས་11་པ་དེ་ཕྱིར་འགྱངས་བྱེད་དགོས་བྱུང་འདུག། ཆོས་ཐོག་དེ་ནི་ཉིན་གྲངས་20འི་རིང་འཚོགས་རྒྱུའི་ཉི་ཤུའི་ཆོས་ཐོག་ཅིག་ཡིན་ནའང་། ད་ལོ་རྒྱ་ནག་གཞུང་གི་ཚོགས་ཆེན་གྱི་རྐྱེན་པས་ཉིན་བཞི་ཕྱིར་འགྱངས་ཀྱིས་འཚོགས་དགོས་བྱུང་ཡོད་འདུག། དགུན་ཆོས་ཆེན་མོ་དེ་ནི་ཟླ་བ་སྔོན་མའི་ཕྱི་ཟླ་10་པའི་ཚེས་26་ཉིན་འཚོགས་དགོས་བྱུང་ཞིང་། ད་ཆ་དགུན་ཆོས་དེ་ལེགས་པར་གྲུབ་ཡོད་འདུག། དེ་བཞིན་སྐབས་མང་པོར་རྒྱ་ནག་གཞུང་གི་ཆབ་སྲིད་དོགས་གཞིའི་གནས་སྟངས་འོག་གནས་ཚུལ་འདྲ་མིན་ལ་ཁ་གཡར་ནས་བཀག་འགོག་བྱས་པར་རྐྱེན། འཆར་གཞི་དང་འགྲོ་ལུགས་ཇི་བཞིན་འཚོགས་མ་ཐུབ་པ་ཐེངས་མང་པོ་བྱུང་ཡོད་འདུག། སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་པོར་ཅུ་གལ་གྱི་རྒྱལ་ས་ལིས་བོན་ནང་Web Summit2017་ཞེས་པའི་ཚོགས་འདུར་མཉམ་ཞུགས་དང་སྦྲགས། ལས་འཆར་འདྲ་མིན་ནང་མཉམ་ཞུགས་གནང་ཆེད་པོར་ཅུ་གལ་ནང་ཆེད་ཕེབས་གནང་ཡོད་པ་རེད་འདུག། Web Summit2017་ཚོགས་འདུ་དེ་ནི་པོར་ཅུ་གལ་སྲིད་བློན་སྐུ་ཞབས་ཨན་ཊོ་ནི་ཡོ་ཀོ་སི་ཊ་མཆོག་གིས་མགྲོན་ཤོག་ཐོག་གོ་སྒྲིག་གནང་བ་ཞིག་དང་། འདུ་འཛོམས་དེའི་ཐོག་མི་མང་ཁྲི་དྲུག་ལྷག་དང་གཏམ་བཤད་གནང་མཁན་1200་ལྷག་མཉམ་འཛོམས་གནང་ཡོད་པ་རེད་འདུག། འདུ་འཛོམས་དེ་ནི་ཕྱི་ལོ་2017་ཟླ་བ་11་པའི་ཚེས་6་ནས་9་བར་ཉིན་གྲངས་བཞི་རིང་འཚོགས་ཡོད་པ་མ་ཟད། ཐེངས་འདིའི་འདུ་འཛོམས་དེ་ནི་འདུ་འཛོམས་ཆེ་ཤོས་ཤིག་ཀྱང་རེད་འདུག། ཕྱི་ཚེས་6་ཉིན་གྱི་དགོང་མོར་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྤྲུལ་སྐུ་པད་མ་དབང་རྒྱལ་མཆོག་གི་མགྲོན་འབོད་ལྟར། པོར་ཅུ་གལ་གྱི་སང་ཧ་འཐུས་མི་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་ཐོག་གསུང་བཤད་གནང་ཆེད་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད་འདུག། སྤྲུལ་སྐུ་པད་མ་རིན་པོ་ཆེ་མཆོག་གིས་ཉེ་སྔོན་པོར་ཅུ་གལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིབས་བསྒྱུར་ཐེངས་གཉིས་གནང་བའི་སྐོར་དང་། འབྱུང་འགྱུར་སླར་ཡང་དུས་ཚོད་ནམ་ཡིན་ཞིག་ལ་ཆིབས་བསྒྱུར་གནང་ཐུབ་པའི་རེ་བ་ཡོད་སྐོར་སོགས་གསུངས་འདུག། དེ་རྗེས་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་པོར་ཅུ་གལ་གྱི་ནང་སྲོང་བཙན་རིག་གཞུང་བསྟི་གནས་ཁང་དང་། ཁྱིམ་མེད་རྣམས་ལ་ཟས་རིགས་སྦྱིན་གཏོང་དང་ཁོར་ཡུག་སྲུང་སྐྱོབ་གོ་རྟོགས་སྤེལ་མཁན་གྱི་ཚོགས་པའི་གནད་ཡོད་མི་སྣ་རྣམས་ལ་ངོ་སྤྲོད་ཡང་གནང་ཡོད་འདུག། རེས་གཟའ་སྤེན་པའི་ཉིན་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་དབུ་བརྙེས་ནས་ལོ་ངོ་20་འཁོར་བའི་དུས་དྲན་མཛད་སྒོར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསུང་བཤད་གནང་འདུག། དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་ཁྲིམས་ཞིབ་པ་མཆོག་རྣམ་གཉིས་ཀྱིས་དབྱིན་བོད་གཉིས་ནང་ཡོད་པའི་ལྷ་ཚོགས་པའི་ལོ་20འི་ལས་བསྡོམས་སྙན་ཐོ་དབུ་འབྱེད་གནང་ཡོད་པ་མ་ཟད། ལྷ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ལ་ལེགས་གསོལ་ཕྱག་འཁྱེར་གནང་ཆེད་སྐུ་མགྲོན་གཙོ་བོ་དཔལ་ལྡན་ཚོགས་གཙོ་མཆོག་གིས་གསུང་བཤད་གནང་འདུག། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། སྤྱི་འཐུས་བ་ར་ཚེ་དབང་བཀྲ་ཤིས་ལགས་རྣམ་གཉིས་ཕྱི་ཟླ་10་པའི་ཚེས་18་ནས་ཕྱི་ཟླ་11་ཚེས་4་བར་རྒྱ་གར་བྱང་ཤར་ནུབ་བྷང་གལ་མངའ་སྡེའི་ས་གནས་སི་ལི་གུ་རི་དང་ས་ལུ་ཀར། ཨོག་ལ་ཝ་རི། ཇའི་སྒང་། དེ་བཞིན་ཀ་སྦུག་བོད་མིའི་ས་གནས་འགོ་འཛིན་ཁྱབ་ཁོངས་ཁག་དང་། འབྲས་ལྗོངས་མངའ་སྡེའི་སྒང་ཏོག་བོད་མིའི་ས་གནས་འགོ་འཛིན་ཁྱབ་ཁོངས་ཁག། ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་བཅས་ཀྱི་བོད་མིའི་གནས་སྡོད་ཁག་ལ་ ཉིན་གྲངས་19་རིང་གཞུང་འབྲེལ་ཕྱོགས་བསྐྱོད་གནང་སྟེ། གོང་ཞུས་ས་གནས་ཁག་གི་དགོན་སྡེ་ཁག་དང་འགྲེམས་སྟོན་ཁང་། ས་གནས་སྨན་རྩིས་ཁང་། རྒན་གསོ་ཁང་། སློབ་གྲྭ་སོགས་སུ་གཟིགས་སྐོར་ཙམ་དུ་མ་ཟད། ཁ་ཐོར་ས་གནས་ཁག་ལའང་གཟིགས་སྐོར་གནང་འདུག། གཞན་ཡང་མི་མང་དང་སློབ་ཕྲུག་རྣམས་དང་མཇལ་འཕྲད་གནང་སྟེ་གནས་སྟངས་རྒྱུས་ལོན་དང་གསུང་བཤད་ལམ་སྟོན་གནང་ཡོད་འདུག། མཚམས་འདི་ནས་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་བ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་སྨན་རྩིས་ཁང་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་9་པའི་ཚེས་24་ནས་ཚེས་30་བར་དང་། སྤྱི་ཟླ་11་པའི་ཚེས་12་ནས་18་བར་གྱི་བདུན་གཅིག་གི་ཚེས་བཟང་ངན་རྣམས་དང་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་གི་ཡིན། སྤྱིར་གྱི་ཆ་ནས་བོད་ཟླ་9་པ་ནི་ཟླ་ནག་ཡིན་པས་གཞི་རྒྱ་ཆེ་བའི་ལས་དོན་གསར་དུ་འགོ་འཛུགས་མ་བྱས་ན་བཟང་བ་ཡོད། དེ་བཞིན་དུ་བུམ་སྟོང་གནས་ཆུང་ནུབ་ཏུ་འཁེལ་བཞིན་ཡོད་པས། དེ་དུས་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་ལས་དོན་གལ་ཆེ་ཁག་བྱེད་རྒྱུར་འཛེམ་ན་བཟང་། གལ་སྲིད་ངེས་པར་དུ་ལས་དོན་སོགས་གཉེར་དགོས་བྱུང་ན་བུམ་སྟོང་དང་ཟླ་ནག་སོ་སོའི་གཏོར་མཆོད་གནང་གལ་ཆེ་བ་ཡིན། དེ་ནི་བདུན་ཕྲག་འདི་ཡི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག། འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཟླ་9་པའི་ཚེས་26་རེས་གཟའ་མིག་དམར་དང་ཕྱི་ཚེས་14། བོད་ཟླ་9་པའི་ཚེས་28་རེས་གཟའ་ཕུར་བུ་དང་ཕྱི་ཚེས་16་གཉིས་པོ་ཡིན་ཞིང་། དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པོ་ནི་བོད་ཟླ་9་པའི་ཚེས་24་རེས་གཟའ་ཉི་མ་དང་ཕྱི་ཚེས་12་རེད་འདུག་ལ། དེའི་རྗེས་སུ་འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་པོ་ནི་བོད་ཟླ་9་པའི་ཚེས་25་རེས་གཟའ་ཟླ་བ་དང་ཕྱི་ཚེས་13། བོད་ཟླ་9་པའི་ཚེས་27་རེས་གཟའ་ལྷག་པ་དང་ཕྱི་ཚེས་15། བོད་ཟླ་9་པའི་ཚེས་29་རེས་གཟའ་པ་སངས་དང་ཕྱི་ཚེས་17། བོད་ཟླ་9་པའི་ཚེས་30་རེས་གཟའ་སྤེན་པ་དང་ཕྱི་ཚེས་18་བཅས་རེད་འདུག། དེ་ནི་བོད་ཚེས་24་རེས་གཟའ་ཉི་མ་དང་ཕྱི་ཚེས་12་ཉིན་སྔ་དྲོའི་ཆུ་ཚོད་11་རྗེས་སུ་འབྱུང་འཕྲོད་མེ་གཉིས་ལ་འཕོས་ནས་བཟང་བ་ཡིན་པས་དེ་དོན་ཡིད་འཇགས་ཡོད་པ་ཞུ་བ། གཞན་ཡང་བོད་ཚེས་25་རེས་གཟའ་ཟླ་བ་དང་ཕྱི་ཚེས་13་ཉིན་འབྱུང་འཕྲོད་ངན་པའི་སྟེང་དྲང་སྲོང་ཡན་གོང་འཁེལ་བཞིན་འདུག་པས་ལས་དོན་གསར་དུ་འགོ་འཛུགས་བྱེད་རྒྱུར་ངེས་པར་དུ་འཛེམ་ན་བཟང་། གཞན་ཡང་། གཞུང་ལས་ཡན་གོང་འཁེལ་བའི་ཉིན་འགྲོ་འདུག་བྱ་བ་ཅི་ཡང་འཛེམ། མ་འཛེམ་ཆེ་བ་ཅི་ཡང་འབྱུང་ཞེས་གསུངས་ཡོད་ཅིང་། ཡན་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་ལོ་ཐོ་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་གི་ནི་ནི་ག་ནི་ཨ་ཅི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། ཚོགས་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ཉིད་ནུས་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། བདུན་དེ་ཡི་ཆུ་ཚོད་ཀྱི་ཉི་མ་ནི་བོད་ཚེས་26་རེས་གཟའ་ཕུར་བུ་དང་ཕྱི་ཚེས་14་ཉིན་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། ལྷག་པར་དུ་ལོ་རྟགས་བྱ་སྤྲེལ་གཉིས་པོ་ཐུགས་གཟབ་གནང་གལ་ཆེ། དེའི་རྗེས་ཟླ་བ་འདིའི་མར་ངོའི་གསོ་སྦྱོང་ནི་བོད་ཚེས་29་རེས་གཟའ་པ་སངས་དང་ཕྱི་ཚེས་17་ཉིན་འཁེལ་བཞིན་འདུག་པས། ཉིན་དེ་མཚོན་ན་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་དུ་འཕགས་པ་ཞིག་ཡིན་པ། དེ་ཉིན་སེར་སྐྱ་ཕོ་མོ་ཚོ་ཡིན་ན་ཡང་དགོང་ཇ་ལ་མཚོན་པའི་དགེ་ལས་བྱེད་ན་དགེ་བའི་འགྱུར་ཆེ་བ་ཡོད་པས་མདོ་རྒྱུད་ཁག་ནས་གསུངས་སོ། མཚམས་དེ་ནས་བདུན་གཅིག་གི་ཚེས་བཟང་ངན་ཁག་གི་རགས་པའི་འབྲས་བུ་སྙན་སྒྲོན་ཞུས་ཟིན་པ་ཡིན།